ནམ་རྒྱུན་ང་ཚོས་ག་འདྲ་ཟེར་ན། ཁྱོད་ལ་འགན་ཡོད་རེད། ཁྱོད་བོད་པ་རེད་ཟེར་ཕར་བཤད་དེ་བཞུགས་ཤོག་ངས་དེ་སྤྱིར་བཏང་མི་འགྲིག་ཟེར་གི་ཡོད་མ་རེད། ད་ཐབས་ལམ་དེ་དེ་མ་རེད་བསམ་གི་ཡོད་རེད། ག་རེ་ཟེར་ན། སྤྱི་ཚོགས་ཀྱི་ད་མིའི་རིགས་ཀྱི་ལོ་རྒྱུས་ལོ་ངོ་3000་གི་ལོ་རྒྱུས་ནང་བཤད་ནས་ཡོང་དུས་སྒང་ལ། རང་ཉིད་ཀྱིས་རང་ཉིད་བརླག་སོང་རྒྱུ་ཞིག་ཡོད་ར། བརླག་སོང་བ་དེ་ཧ་གོ་ཡི་ཉིན་མོ་དེ་ལ་ཐབས་ཤེས་མེད་རྒྱུ་གི་ས་མཚམས་ཅིག་ལ་སླེབས་ཡ། འདི་མིའི་མི་ཚེ་ནང་གི་གྱོང་གུད་དང་གསབ་ཐབས་མེད་རྒྱུ་དང་ད་དཀའ་ངལ་མང་པོ་ཅིག་ཡོང་དགོས་ར། འདི་མ་ཡོང་ཡ་ལ་ག་རེ་ཟེར་ན་རང་ཉིད་ཀྱིས་རང་ཉིད་སུ་ཡིན་པ་དེ་ཤེས་དགོས་ར། འདི་ཤེས་ཡ་ལ་ངེས་པར་དུ་ཅིག་གཉའ་ཁྲི་བཙན་པོ་ནས་ཚང་མ་ཤེས་དགོས་པ་དེ་ལ་མ་རེད། ས་བབ་དང་སྤྱི་ཚོགས་ཀྱི་འབྱུང་ཁུངས་དང་ངོས་འཛིན་ཅིག་ཡོད་ར། དེ་ར་འཕྲོད་པོ་བྱུང་ན། རང་ཉིད་ཀྱིས་རང་ཉིད་ངོས་འཛིན་ཐུབ་ཀྱི་རེད། རང་ཉིད་ཀྱིས་རང་ཉིད་ངོས་འཛིན་དེ་ཐུབ་པ་ཡིན་ན། མི་དེ་ལ་གདེང་ཚོད་དེ་སླེབས་ཀྱི་རེད། འདི་ད་ག་རེ་ཟེར་ན་མི་གཅིག་གི་མི་ཚེ་ནང་ལོགས་ནས་མཚོན་པ་ཡིན་ན། སློབ་གསོ་གིས་ང་ཚོ་ལ་སྤྲད་ཐུབ་རྒྱུ་ཞིག་ཡོད་ར། སྤྲད་དགོས་རྒྱུ་ཞིག་ཡོད་ར། འདི་གལ་ཆེ་བའི་གནད་དོན་གཅིག་རེད། དེའི་ངོས་འཛིན་དེ་ར་འཕྲོད་པོ་བྱེད་མཁན་དེ་ད་ལོ་རྒྱུས་ཀྱིས་གཞི་ནས་བྱེད་ཐུབ་ཀྱི་རེད། ད་དེ་ད་ལོ་རྒྱུས་བོད་ཀྱི་ལོ་རྒྱུས་ཆ་ཚང་འདྲ་བོ་ཅིག་སྟབས་བདེ་བོའི་སྒོ་ནས་ངོ་སྤྲོད་བྱེད་རྒྱུ་ཅིག་ཡོད་ར། འདི་འདྲ་གི་དེབ་ཁ་ཤས་ཅིག་ཡོད་རེད། ད་གཅིག་སྐད་གྲགས་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ན་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་རེད། ད་ཡིན་ན། དེ་རྗེས་ནས་འབྲི་རྒྱུ་ནང་ལོགས་ནས་ད་བོད་ནང་ལོགས་ནས་འབྲི་རྒྱུ་བོད་པ་གི་ནང་ལོགས་ཀྱི་གཞོན་སྐྱེས་མང་པོ་གི་ཀློག་གི་ཡོད་རྒྱུ་གི་དེབ་དེ། བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ལབ་ཡ་དེ་རེད། རྒན་རྒྱལ་མོ་འབྲུག་པ་གིས་འབྲི་རྒྱུ་དེ་རེད། ད་འདི་གཉིས་འདྲ་བོ་ཡིན་པ་ན་མང་ཉུང་ད་ཨ་ནི་སྔ་ཕྱི་གི་ཁྱད་པར་དེ་ཟིག་ཡོད་རེད། ཡིན་ན། མང་པོ་གིས་ཚད་ལྡན་བྱེད་ས་དེ་རེད། ག་རེ་རེད་ཟེར་ན། བོད་ནང་གི་གཞོན་སྐྱེས་ལོ་རྒྱུས་སྐོར་ལ་སློབ་གཉེར་བྱེད་མཁན་གྱི་མང་ཆེ་བ་དེབ་དེ་ཀློག་གི་ཡོད་རེད་བ། བཙན་བྱོལ་ནས་ཡིན་པ་ན་མཐོ་རིམ་སློབ་གྲྭ་ཁག་གི་ནང་ལོགས་ནས་མང་ཆེ་བ་གི་དེབ་མང་པོ་ལ་ལྟ་གི་ཡོད་རེད། ད་རྩ་བའི་གཞི་འཛིན་ས་དེ་སྲིད་དོན་རྒྱལ་རབས་ཆགས་བསྡད་ཡོད་རེད། སོང་ཙང་འདི་གཉིས་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཨ་ནི་དེ་མ་ཡིན་པ་འདི་གཉིས་ཆ་ནང་ལོགས་ནས་ད་དུང་ཁ་གསབ་བྱེད་ཡག་གི་དེབ། འགྱུར་དེབ་མང་པོ་ཡོད་རེད། དེའི་ནང་ལོགས་ནས་ད་དུང་ལྷག་པར་དུ་ག་རེ་ཟེར་དགོས་རེད། དེའི་གཏིང་ཟབ་པོ་འདྲ་བོ་ཅིག་ནས་ཀློག་མཁན་ཅིག་ཡིན་པ་ན། མའི་ཁལ་ཝན་ཝོལ་གི་ད་ལྟ་བོད་ཀྱི་གནས་བབ་ལབ་ཡོད་ཙང་། ཡ་བོད་ཀྱི་གནས་བབ་དེ་ག་རེ་ཟེར། དེབ་མཐུག་པོ་དེ་མཐུག་པོ་དེ་དེ་བོད་ཡིག་སྒང་ལ་ཆ་ཚང་བསྒྱུར་ཡོད་རེད། ཨ་ནི་དེབ་ཁོ་རང་ཀློག་པ་ཡིན་ན། ནང་དོན་དེ་ཧ་ཅང་མང་པོ་ཡོད་མ་རེད། ཁྲིམས་དོན་སྒང་ནས་ཚད་ལྡན་འདྲ་བོ་ཅིག་འདུག་སྒང་ལ་གཏིང་ཟབ་མོ་ཅིག་ལྟ་ན་དེ་དེབ་དེ་ཚོ་དཔེ་ཡག་པོ་ཡོད་རེད།